བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་གལ་སྲིད་ཁྱེད་རང་ཚོ་ལོ་རྟགས་རྟ་ཡིན་པ་ཡིན་ན་དེ་རིང་གི་རྩིས་དེ་ཨ་ནི་ལོ་རྟགས་རྟ་ཡི་ཆེད་དུ་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་བརྩེ་དུང་དང་དམིགས་ཡུལ་དང་བི་ཛི་ནེ་སི་དང་ད་ཁ་ལོ་ད་བརྩེ་དུང་ཡིན་ནའི་རེད། ཁྱེད་རང་ཚོ་གི་ཟླ་བ་ཞིག་གི་ཚོང་ག་འདྲ་འགྲོ་གི་ཡོད་པ། ཨ་ནི་ཁྱེད་རང་ཚོ་གི་བརྩེ་དུང་ཡིན་ནའི་རེད། ཁྱེད་རང་ཚོ་གི་དམིགས་ཡུལ་ཡིན་ནའི་རེད། ཨ་ནི་ཁ་ལོ་རེད། ལས་ཀ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ད་ཨ་ནི་ཁྱེད་རང་ཚོ་གི་ཐོག་ལ་ཡིན། ཨ་ནི་ཁྱེད་རང་ཚོ་གི་ད་གལ་སྲིད་ཁྱེད་རང་ཚོ་ཚོགས་ཞུགས་པ་གསར་བ་དང་ཨ་ནི་ཁ་ལོ་རེད། ཚོགས་ཞུགས་པ་གསར་བ་ཡིན་ན་ཨ་ནི་ཚང་མ་ལོ་ག་ད་ཤེར་ལའིཀ་ཤེར་ཀོ་མེན་ཊི་མཆན་སྐྱོན་རོགས་བྱེད། ཨ་ནི་ཤེར་གནང་རོགས་གནང་། བརྒྱུད་སྐུར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན། རྒྱབ་སྐྱོར་གནང་རོགས་བྱེད། ཁྱེད་རང་ཚོ་རྒྱབ་སྐྱོར་ལ་བརྟེན་པའི་ཨ་ནི་ང་རང་ཨ་ནི་སེམས་ཤུགས་འཕར་གྱི་འདུག་ར། ཁྱེད་རང་ཚོ་གི་ད་ལྟ་བར་ད་ལྟ་404་སླེབས་ཤག་ར། ཨ་ནི་ཁྱེད་རང་ཚོ་གི་རྒྱབ་སྐྱོར་ལ་བརྟེན་པའི་ཨ་ནི་ང་རང་ཨ་ནི་སེམས་ཤུགས་འཕར་གྱི་འདུག་ར། གལ་སྲིད་ཁྱེད་རང་ཚོ་རྒྱབ་སྐྱོར་མ་བྱས་ན་ང་ཨ་ནི་དེ་བཟོས་ལ་ད་ཁ་ལོ་རེད། དེ་འདྲའི་རྩིས་སྐོར་རེད། ད་དེ་འདྲའི་སོགས་པ་ལ་ང་ཡང་འདོད་པ་སླེབས་ས་མ་རེད། དེ་སོང་ཙང་ཨ་ནི་ཁྱེད་རང་ཚོ་གི་ཁ་ལོ་ད་རྒྱབ་སྐྱོར་ཡག་པོ་གནང་གི་འདུག་སཔོར་ཊི་ཡག་པོ་གནང་གི་འདུག་ལབ་ཡིན། ད་ལོ་རྟགས་རྟ་ཚོ་ལ་ཡིན་ད། ལོ་རྟགས་རྟ་ཚོ་གི་ཁྱེད་རང་ཚོ་གི་ད་ལྟ་ཨ་ནི་ཀ་རེན་ཊི་ཕི་ལིང་བརྩེ་དུང་སྒང་ལ་ལབ་ཨེན་ཌི་རི་ལེ་ཤན་ཤིབ་སྒང་ལ་ཨ་ནི་བརྩེ་དུང་སྒང་ལ་ཁྱེད་རང་ཚོ་ལ་ཨ་ནི་ཀ་རེན་ཊི་ཕི་ལིང་ཀ་རེན་ཊི་ཕི་ལིང་ག་རེ་འདུག་ལྟ་བ་ར། ད་ལྟའི་གི་ཚོར་བ་སེམས་ཀྱི་ཚོར་བ་ལབ་ར། ཀ་རེན་ཊི་ཕི་ལིང་ག་རེ་འདུག་ལྟ་བ་ར། ལོ་རྟགས་རྟ་ལ། སྐར་གསུམ་སྟོན་གོ་ར། གཉིས། གསུམ། ཨ་ནི་སྐར་གསུམ་སྟོན་གོ། ཨ་ནི་སྐར་གསུམ་དང་པོ་འདི་ག་རེ་འདུག་ལབ་ན། ཨ་ནི་ཨི་མོ་ཤ་ནལ་བེ་གེ་ཇི་རེད་ཤག་ད་ཁྱེད་རང་ཚོ་ཡ། ཨ་ནི་ཀ་རེན་ཊི་ཕི་ལིང་ཡོད་ར། ལོ་རྟགས་རྟ་ཚོ་གི་ཨ་ནི་ད་ལྟའི་སེམས་པའི་ཚོར་བ་ཡོད་ལ། ཚོར་བ། སེམས་ནང་གི་ཚོར་བ་བརྗོད་ར། ད་བརྩེ་དུང་སྒང་ལ་ལབ་ཨེན་ཌི་རི་ལེ་ཤན་ཤིབ། ཨ་ནི་ག་རེ་ཐོག་ལ་ཡིན་ནའི་འགྲོ། ད་ལྟ་སོ་སོ་དགའ་རོགས་ཡིན་ནའི་རེད། ད་གལ་སྲིད་དགའ་རོགས་མེད་རྒྱུ་དེ་ཚོ་ཡིན་ན། ཁྱོ་ག་སྐྱེ་དམན་མེད་རྒྱུ་དགའ་རོགས་མེད་རྒྱུ་ཡིན་ན་ཡང་སོ་སོ་ཕ་མ་སྤུན་མཆེད་ད་སོ་སོ་སུ་ལ་འཆམ་པོ་ཡོད་ནའི་དེ་མཉམ་དུ་ཡིན་སྲིད་རེད། ཡིན་ན་ཡང་ད་དེ་ད་ལྟ་ཨ་ནི་མང་ཆེ་རོ་ཅིག་བརྩེ་དུང་སྒང་ལ་རེད་ར། དམིགས་བསལ་གྱི་ད་རི་ལེ་ཤན་ཤིབ་ནང་ལོགས་ལ་རེད་ར། ཁྱེད་རང་ཚོ་ཨི་མོ་ཤ་ནལ་བེ་གེ་ཇི་རེད་ཤག་ད་ཁྱེད་རང་ཚོ་དཔེ་སེམས་པ་སྐྱོ་སྣང་འགྲོ་ཆ་དེ་ཤག་ར། ཨི་མོ་ཤ་ནལ་འགྲོ་ཡ། ཨི་མོ་ཤ་ནལ། ཨ་ནི་སེམས་པ་དཔེ་སྐྱོ་དེ་ཤག་ར། ཨི་མོ་ཤ་ནལ་འགྲོ་ཡོད་ར། ད་སེམས་པ་སྐྱོ་དེ་དོ། ཨི་མོ་ཤ་ནལ་བེ་གེ་ཇི་ལབ་ན་ད་སེམས་པ་སྐྱོ་དེ་ཤག་ག་ལབ་ན། My heart is tired. ང་སེམས་པ་དེ་དཔེ་དཀའ་ལས་ཁག་སོང་ལབ་ཤག་ར། ཁྱེད་རང་ཚོ་སེམས་དེ་དཔེ་དཀའ་ལས་ཁག་དེ་ཤག་ར། Tired of getting hurt, I need space ལབ་ཤག་ར། ཨ་ནི་ཁྱོད་རང་གི་ད་ཁྱོད་རང་གི་རོགས་པ་སུ་ཡོད་ནའི་ཁྱེད་རང་གི་པར་ཊི་ནར་ཡོད་ར། རོགས་པ་འདི་ཡ་ནི་དཔེ་མི་སྲིད་ཁྱོད་རང་ལ་ད་སེམས་པ་ཕོག་བཅུག་ཡོད་དེ་འདྲ་ཡོད་ར། དེ་འདྲ་བྱས་ཡོད་ན་ནི་དེ་བྱས་ནས་ད་དཔེ་ཁྱོད་རང་གི་ང་ལ་དཔེ་མགོ་ཕོག་བཅུག་སོང་ལབ་ཤག་ར། སེམས་པ་ལ། ཨ་ནི་ང་རང་ད་ང་རང་ང་རང་ལ་ས་ཆ་དགོས་འདུག་ང་རང་ང་རང་ལ་དུས་ཚོད་སྟོང་པ། ད་ག་ལབ་ད་སི་པེ་སི་ལབ་ན་ང་རང་ང་རང་ལ་ད་དུས་ཚོད་དགོས་འདུག་ང་རང་ང་རང་ལ་གུ་ཡངས་དགོས་འདུག་ཁྱོད་རང་གིས་ང་ལ་དཔེ་མི་སྲིད་ཀྱི་ད་དཔེ་མི་སྲིད་ཀྱི་ཕོག་ཐུག་བཏང་སོང་ལབ་ར་ད། So my heart is tired of getting hurt. I need space ལབ་ས། ང་ལ་ད་དུས་ཚོད་དགོས་འདུག་ལབ་ས་ར། ལོ་ད་རྟ་ཚོ་ག་རེ་ད་ག་རེ་ཞིག་འགྲོ་དེ་ན་ར། ཨ་ནི་ཨི་མོ་ཤ་ནལ་རེད་པས། སེམས་པ་སྐྱོ་སྣང་འགྲོ་ཆ་དེ་ས་རེད། གཉིས་པ་དེ་ཀོན་ཊོལ་རེད་ཤག་ར། ཀོན་ཊོལ་རེད་ཤག་ཨ་ནི། You are only mine. Be mine ལབ་ས་ར། Be in your limits ལབ་ས་ར། ཨ་ནི་ཁྱེད་རང་ང་རང་རང་གི་རེད་ལབ་བརྗོད་ར། ཁ་ཤས་དོ་ད། ཨ་ནི་བརྩེ་དུང་ནང་ལོགས་ལ་རི་ལེ་ཤན་ཤིབ་བརྩེ་དུང་ནང་ལོགས་ལ་དཔེ་ད་ག་ལབ་ད། གནོན་ཤུགས་སྤྲད་རོ་ཡ། གནོན་ཤུགས་སྤྲད་རོ་དེ་འདྲ་འགྲོ་ཡིན་པ་འགྲོ་ཡིན་ན། ཁྱེད་རང་ངའི་རང་གི་རེད་ལབ་བརྗོད་ར། Be in your limits. ཁྱེད་རང་ཁྱེད་རང་ཚེ། ཁྱེད་རང་ཁྱེད་རང་ཚེ་ན་ཚེ་ཏག་ཏག་ཅིག་ལ་བསྡད་ཟེར་ར། ལི་མིཊ་ལབ་ན་འདྲ་མི་འདྲ་ཆེན་མོ་ད་ཁྱེད་རང་ཚེ་ཏག་ཏག་ཅིག་བསྡད་རོགས་བྱེད་ལབ་ནས་ཨ་ནི་ཁ་ཤས་དོ་ཀོན་ཊོལ་བྱེད་ཆོག་ད་དཔེ་དབང་བསྡུས་པ་འགྲོ་ཡ་ཀོན་ཊོལ་བྱེད་དོ་ཡང་ཨ་ནི་རི་ལེ་ཤན་ཤིབ་ནང་ལོགས་ལ་ཀོན་ཊོལ་མང་པོ་བྱེད་ན་ཡག་པོ་ཡོད་མ་ར། འོ་འདི་ཀོན་ཊོལ་བྱེད་འགྲོ་ཡ། ཀོན་ཊོལ་ལབ་ན་དཔེ་ནེམ་བྱ་རྒྱུ་རོ། ད་ཁྱེད་རང་འདི་བྱེད་མོ་འདི་བྱེད་མོ་ལབ་ནས་ཨ་ནི། You are only mine. ཁྱོད་རང་ངའི་ང་རང་རང་གི་རེད་ལབ་ནས་འོ་དེ་འདྲ་རེད་འོ་ལབ་ཤག་ར། འདི་རུ་ཚོར་དེ་ཤག་སེམས་པ་ནང་ལོགས་ལ། ཨ་ནི། Make promise ལབ་ཡང་ན་ཁྱོད་རང་ང་ལ་དམ་བཅའ་བཞག་རོགས་བྱེད་ལབ་ཤག་ར། དམ་བཅའ་བཞག་དགོས་ཡོད་ལབ་ཤག་ར། ཨ་ནི་ད་ཁྱོད་རང་གི་སེམས་པ་ནང་ལ་ཁྱོད་རང་གི་རོགས་པ་དེ་ལ་འདི་འདྲ་བསམ་གྱི་ཡོད་ས་ར། ད་ཁྱོད་རང་ང་ལ་དམ་བཅའ་བཞག་དགོས་ཡོད་ལབ་ཤག་ར། If you truly love me, you will wait for me ལབ་ཤག་ར། གལ་སྲིད་ཁྱོད་རང་གི་རོགས་པ་བྱོས་ར། ལོ་ད་རྟ་ཚོ་གི་རོགས་པ་པར་ཊི་ནར་ཡོད་ར། ད་གལ་སྲིད་ཁྱོད་རང་གིས་ང་ལ་དངོས་གནས་དགའ་གི་ཡོད་ན་ཁྱོད་རང་ང་སྒུག་རོགས་བྱེད་ལབ་ཤག་ར། I will be back. ང་ད་སླེབས་ཀྱི་ཡིན་ལབ་ཤག་ཁྱོད་རང་འགྲམ་སླེབས་ཀྱི་ཡིན། ཁྱོད་རང་ང་སྒུག་རོགས་བྱེད་ལབ་ཤག་གལ་སྲིད་ཁྱོད་རང་ང་ལ་དངོས་གནས་དགའ་གི་ཡོད་ན་ལབ་ཤག་ར། ད་བརྩེ་དུང་དངོས་གནས་ཡོད་པ་ཡིན་ན་ཁྱོད་རང་ང་སྒུག་རོགས་བྱེད་ལབ་ཤག་ར། I will back ལབ་ཤག་ར། འོ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་བརྩེ་དུང་སྒང་ལ་ཀ་རེན་ཊི་ཕི་ལིང་ད་ལྟའི་གི་ཚོར་བ་བྱོས་ར། སེམས་པ་གི་ཚོར་བ་དེ་ཨིན་སྟོན་གྱི་འདུག་ར། ཨ་ནི་གཞན་དག་ག་རེ་སྟོན་གྱི་འདུག་ལྟ་བ་ར། ཀ་དེ་ནང་ལོགས་ལ། གའི་ཌེན་སི་དང་ཚང་མ་ད། ཁྱེད་རང་ཚོའི་གི་བརྩེ་དུང་ཡིན་ནའི་རེད། ཨ་ནི་དགུན་ཚོང་ཡིན་ནའི་རེད། ཁྱེད་རང་ཚོའི་གི་ཚོར་བ་སེམས་ཀྱི་ཚོར་བ་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། རི་ལེ་ཤན་ཤིབ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ཀ་རི་ཡར་ལོ་ར་ག་ལོ་ད་ཧེལ་ཐི་རི་ལེ་ཤན་ཤིབ་ཨེ་བི་རི་ཐིང་ཚང་མ་དེ་ནང་སྟོན་དགོས་ར། ཨམ་ད། རང་ཚོ་གི་ད་ལྟའི་གི་current feeling ག་རེ་འདུག་ལྟ་དགོས་ར། ཁྱེད་རང་ཚོ་གི་ད་ལྟ་སེམས་པ་ནང་ལ་ད་ཚོར་བ་འདྲ་བོ་ཅིག་ར་ག་རེ་འདུག་ལྟ་དགོས་ར། ཨ་ནི་འདི་རེད་ཤག་ཨ་ནི་འདི་ག་རེ་འདུག་ལབ་ན། ཨ་ནི་ཁྱེད་རང་ཚོ་འདི་རེད་ཤག Eight of Pentacles རེད་ཤག Eight of Pentacles ལབ་ན་ཁྱེད་རང་ཚོ་ཧ་རོ། ད་ཡང་མིན་ན་ཁྱེད་རང་ཚོ་ད་དཀའ་ལས་ཞུ་རྒྱག་བསྡད་ཡོད་རེད་ཡ། དཀའ་ལས་ཞུ་རྒྱག་བསྡད་ཤག་ར། ཅིག་ལས་ཀ་འགྲོ་དམིགས་བསལ་ལས་ཀ་སྒང་ལ་ཡིན་ནའི་དཔལ་འབྱོར་བཟོ་ཡས་འགྲོ་ཡིན་ནའི་དཔལ་འབྱོར་བཟོ་ཡས་སྒང་ལ་ཡིན་ས་རེད། ཕལ་ཆེར་ཁྱེད་རང་ཚོ་དཀའ་ལས་ཞུ་རྒྱག་བསྡད་ཤག་ར། Hard working དཔེ་དཀའ་ལས་རྒྱག་བསྡད་ཤག་ཁྱེད་རང་ཚོ་ད་ཁ་ཤས་བྱས་ན་ཁ་ཤས་ལ་ཡིན་སྲིད་རེད། དཀའ་ལས་འགྲོ་རྒྱག་བསྡད་ཤག་ཁྱེད་རང་ཚོ་ལས་ཀ་ཡིན་ནའི་རེད། དམིགས་ཡུལ་ཅིག་སྒང་ལ་དཀའ་ལས་རྒྱག་བསྡད་ཤག་དཔེ་hard working, hard working ལབ་ར། དཔལ་འབྱོར་བཟོ་ཡས་ཆེད་དུ་ཨ་ནི་དཀའ་ལས་རྒྱག་རྒྱུ་འདི་ད་ཁྱེད་རང་ཚོ་འབྲས་བུ་ཐོབ་ཀྱི་ར། ཡིན་ནའི་སྤྱི་ཟླ་10པ་ནང་ལ་ད་ཁྱེད་རང་ཚོ་ག་ལེ་ག་ལེ་འབྲས་བུ་ཐོབ་ཀྱི་ར། དཀའ་ལས་བརྒྱབ་ན་ཨ་ནི་ག་ལེ་ག་ལེ་འབྲས་བུ་ཐོབ་ས་རེད། ཡིན་ན་ཡང་ལམ་སང་འབྲས་བུ་ཐོབ་ས་མ་རེད་ར། ཁྱེད་རང་ཚོ་དམིགས་བསལ་དཔལ་འབྱོར་སྒང་ལ། ད་བི་ཛི་ནེ་སི་ཡིན་ནའི་རེད། སོ་སོ་དངུལ་བཟོ་ཡས་ཡོད་ར། དཔལ་འབྱོར་སྒང་ལ་དཔལ་འབྱོར་བཟོ་ཡས། དེ་སྒང་ལ་ཁྱེད་རང་ཚོ་དཀའ་ལས་བརྒྱབ་ན་འབྲས་བུ་ཐོབ་ས་རེད་ལ། ཡིན་དཀའ་ལས་མ་བརྒྱབ་ན་འབྲས་བུ་ཐོབ་ས་མ་རེད། ཁྱེད་རང་ཚོ་ད་ལྟ་དམིགས་ཡུལ་དེ་ག་རེ་སྒང་ལ་འགྲོ་ཡོད་ནའི་ག་རེ་སྒང་ལ་དཀའ་ལས་བརྒྱབ་བསྡད་ཡོད་ནའི་ཨ་ནི་ཁྱེད་རང་ཚོ་དཀའ་ལས་བརྒྱབ་ན་འབྲས་བུ་ཐོབ་ས་རེད། དཀའ་ལས་མ་བརྒྱབ་ན་འབྲས་བུ་ཐོབ་ས་མ་རེད། དཔེ་དཀའ་ལས་རྒྱག་དགོས་འདུག་ར། ཁྱེད་རང་ཚོ་དཔལ་འབྱོར་བཟོ་ཡས་སྒང་ལ་ཨ་ནི་ཁྱེད་རང་ཚོ་current feeling རེད་ཤག་ད་ཁྱེད་རང་ཚོ་དཀའ་ལས་རྒྱག་དགོས་བསམ་བསྡད་ཡོད་ན། ཡང་མིན་ན་ནི་ཁྱེད་རང་ཚོ་དཀའ་ལས་རྒྱག་བཞིན་པ་རེད་ཤག་ཡང་མིན་ན་ཁྱེད་རང་ཚོ་ཡང་དཀའ་ལས་རྒྱག་གི་མེད་ན་ང་དཀའ་ལས་རྒྱག་གི་ཡིན་བསམ་མི་བྱུང་ར། ད་ང་དཀའ་ལས་རྒྱག་གི་ཡིན་ད། སྤྱི་ཟླ་10པ་ནང་ལ་ང་དཀའ་ལས་རྒྱག་གི་ཡིན་ད་ཅིག་བྱེད་ཀྱི་ཡིན་ད། ཡང་མིན་ན་ད་ལྟ་དཀའ་ལས་རྒྱག་བཞིན་པ་འགྲོ་ཡིན་ཟེར་ར། ཨ་ནི་གཉིས་པ་འདི་ཁྱེད་རང་ཚོ་ཡང་མིན་ན་ནི་འགན་ཞུས་ཁྱི་བསྡད་ཟེར་ར། ཁྱེད་རང་ཚོ་ཨ་ནི་ལོ་ལྟར་ལྟ་ཚོ་ཡོད་ཨ། འགན་ཁུར་ཆེན་པོ་ཞུས་ཟེར། ད་ནང་འགན་ཁུར་ཡིན་ནའི་རེད། ཕྱི་འགན་ཁུར་ཡིན་ནའི། ནང་གི་འགན་ཁུར། སྤུ་གུ་འགན་ཁུར། ད་སྤུ་གུ་ཡོད་མཁན་དེ་ཚོ་སྤུ་གུ་ནང་མི། ད་དེ་འདྲའི་འགན་ཁུར་རུ་ཁྱི་བསྡད་ཡོད་ན་ཁྱེད་རང་ཚོ་ཡང་འགན་ཁུར་དེ་འདྲའི་ཞུ་ཁྱི་བསྡད་ཡོད་ན་ར། རེ་སི་པོན་སི་བི་ལི་ཊི་ལབ་ར། དེ་འདྲའི་ཁྱི་བསྡད་ཡོད་ན་ཡང་ཁྱེད་རང་ཚོ་སོ་སོ་འགན་ཁུར་ཚང་མ་ཡང་སོ་སོ་ཁྱི་འོ་མ་རེད་ཟེར་ར། འགན་ཁུར་ཚང་མ་སོ་སོ་མ་འཁྱེར་བ་བྱས་ལས་ཀ་བགོ་བཤའ་རྒྱབ་ཟེར་ར། ཁྱེད་རང་ཚོ་ཕ་མ་ཡོད་ན་ཕ་མ། སྤུ་གུ། རོགས་པ་པར་ཊི་ནར་ཡོད་ན། ཁྱོ་ག་ཡོད་ན། སྐྱེ་དམན་ཡོད་ན། ཚང་མ་ལ་ད་སོ་སོ་གྲོགས་ད་ཡང་ཁ་ཤས་ཁྱོ་ག་སྐྱེ་དམན་མེད་པ་ཡིན་ན་ནང་མི་ཡོད་ཀྱི་རེད། ཡང་གྲོགས་པོ་གྲོགས་མོ་མཉམ་བསྡད་ཀྱི་ཡོད་ན། ད་སུ་ལ་ཡིན་ན་ཁྱེད་རང་ཚོ་འགན་ཁུར་ཚང་མ་སོ་སོ་འཁྱེར་མ་བསྡད་པ་བྱས། ཨ་ནི་སོ་སོ་བགོ་བཤའ་རྒྱབ་ན་འགྲིག་འདུག་ར། ལས་ཀ་འདི་ཚོ་ཚང་མ་བགོ་བཤའ་རྒྱབ་ཟེར། ད་ལྟ་བར་དུ་འགན་ཁུར་འཁྱེར་བསྡད་ཡོད་ན། སྤྱི་ཟླ་10པའི་ནང་ལ་ཡང་ཁྱེད་ཚོ་དེ་འགན་ཁུར་དེ་ཚོ་ཉུང་རུ་འགྲོ་ལྷོད་རུ་འགྲོ་ཡ་བྱེད་ར། འགན་ཁུར་ཉུང་འགྲོ་ཡ་དང་འགན་ཁུར་ཚང་མ་བགོ་བཤའ་རྒྱབ། སོ་སོ་དེ་ལྷོད་པོ་བྱིན། ལྷོད་པོ་བྱིན་བསྡད་བྱོས་ར། དེ་ལས་ཀ་ཉུང་བཏང་འདི་བྱེད་ར། འགན་ཁུར་ག་རེ་ཐོག་ལ་ཡིན་ནའི། ཕན་ཚུན་ཁྱེད་རང་ཚོ་གི་current feeling ད། ཨ་ནི། ཁྱེད་རང་ཚོ་བརྩེ་དུང་སྒང་ལ། བརྩེ་དུང་སྒང་ལ་ད་དེ་ཁྱེད་རང་ཚོ་རེད་དོ། དེ་སེམས་པ་སྐྱོ་བོ་འགྲོ་རེད་ཤག་ད། སེམས་པ་སྐྱོ་སྣང་ད་དཔེ་བརྩེ་དུང་སྒང་ལ་ཁྱེད་ཚོ་ད་ཁ་ལོར་ད་མང་ཆེ་འགྲོ་འདྲ་འགྲོ་ཐོན་སོང་ར། བརྩེ་དུང་སྒང་ལ་ད་མེད་པ་ཆགས་རྒྱུ་རོ། སེམས་པ་སྐྱོ་སྣང་འགྲོ་ད། ཁ་ལོ་སེམས་པ་སྐྱོ་བོ་འགྲོ་རེད་ཤག་ད། བརྩེ་དུང་སྒང་ལ་སེམས་པ་སྐྱོ་བོ་འགྲོ་བྱུང་ཟེར། བརྩེ་དུང་མེད་པ་ཆགས་ཡིན་ནའི་རེད། བརྩེ་དུང་སྒང་ལ་རི་ལེ་ཤན་ཤིབ་སྒང་ལ་ཡ་ཁྱེད་རང་ཚོ། ཨ་ནི་དཔེ་ད་སེམས་པ་སྐྱོ་བོ་འགྲོ་ཆགས་ཡོད་ས་རེད། ད་ལྟ་ཁྱེད་རང་ཚོ་སེམས་པ་སྐྱོ་དེ་དང་སྐྱིད་པོ་མེད་པ་འགྲོ་ད་འདྲ་ཡོད་ས་ར། ཨ་ནི་དེ། སེམས་པ་སྐྱོ་སྣང་འགྲོ་ད་སྐྱིད་པོ་མེད་རྒྱུ་འགྲོ་ཆགས་དེ་ཞིག་ཁྱེད་རང་ཚོ་ཅིག་འགྲིག་མེད་ན་མེད་པ་ཆགས་ཡིན་ན། བརྩེ་དུང་དེ་བྷི་རེག་ཨབ་ཆགས་ཡིན་ན་མེད་པ་ཆགས་ཡིན་ན། ད་སོ་སོ་དགའ་ས་དེ་མ་རག་ཡིན་ན་ག་རེ་ཡིན་ནའི་ད་མེད་པ་ཆགས་རྒྱུ་རོ། ད་སེམས་པ་སྐྱོ་དེ་རོ་ཡ་ད་ལྟ། ལོན་ལི་ནེ་སི་འགྲོ་ཡང་སོ་སོ་གཅིག་པོ་ཚོར་ཡས་དོ། སོ་སོ་གཅིག་པོ་ཚོར་བསྡད་རོ་ཡོད་ར་ད། སེམས་པ་སྐྱོ་སྣང་འགྲོ་པས་ད་སེམས་པ་སྐྱོ་བོ་རུ་རེད་ཤག་ད་གང་ལྟར་མ་ལྟར་མེད་པ་འགྲོ་ཆགས་ཡོད་ན། ཡང་མིན་ན་ཁྱེད་རང་ཚོ་ཐར་ཌི་པར་ཊི་འགྲོ་ཡོད་སྲིད་ར། ཁྱེད་རང་ཚོ་ལ་དེ་བརྩེ་དུང་ནང་ལོགས་ལ་ཡང་ཐར་ཌི་པར་ཊི་འདྲ་སླེབས་འདུག་ཁ་ཤས། ཁ་ལོ་ད། གལ་སྲིད་ཁྱེད་རང་གཉིས་དགའ་རོགས་ཡིན་ན་ཨ་ནི་མི་གཅིག་རྫུན་ལས་རོ་དེ་འདྲས་ཀྱི་ཡོང་སྲིད་ར། ཨ་ནི་ཁྱེད་རང་གཉིས་མེད་པ་ཆགས་ཡ་དང་མི་གཅིག་རྫུན་ལས་རོ། ཨ་ནི་བརྩེ་དུང་ནང་ལོགས་ལ་མི་གཞན་དག་ཅིག་སླེབས་ཀྱང་ཁྱེད་རང་གཉིས་མེད་པ་ཆགས་ཡ་རོ་ཡིན་ནའི་རེད། ག་རེ་ཡིན་ནའི་ད་ག་ན་མ་ད་མུན་ཀར་ཌི་རེད་ཤག་ར། ཨ་ནི་ཁྱེད་རང་ཚོ་བརྩེ་དུང་སྒང་ལ་ཡག་པོ་མི་འདུག་ད་ལྟ་སེམས་པ་སྐྱོ་སྣང་འགྲོ་རེད་ཤག་ཨ་ནི། ཨ་ནི་ཁྱེད་རང་ཚོ་འཕྲོད་བསྟེན་སྒང་ལ། འཕྲོད་བསྟེན་སྒང་ལ་ཁྱེད་རང་ཚོ་ཨེག་ཤན་འགྲོ་ལེན་གྱི་འདུག་ཨ་ནི་སོ་སོ་ལུས་རྩལ་རྩེ་ནའི་རེད། ཇིམ་རྩེ་གི་ཡོད་ནའི་རེད། ལུས་རྩལ་རྩེ་གི་ཡོད་ནའི་རེད། ག་རེ་བྱེད་ཀྱི་ཡོད་ནའི་རེད། ད་འཕྲོད་བསྟེན་སྒང་ལ་ཁྱེད་རང་ཚོ་ད་ཨེག་ཤན་ལེན་གྱི་འདུག་ར། འཕྲོད་བསྟེན་སྒང་ལ་ཁྱེད་ཚོ་ཡག་པོ་འདུག་ཨེག་ཤན་ལེན་བསྡད་ཤག་ར། ད་ག་ལོར་ཨེག་ཤན་ལེན་གྱི་འདུག་ལབ་ན་ཁྱེད་རང་ཚོ་ཨ་ནི་ལག་ལེན་བསྟར་གྱི་འདུག་ར། འཕྲོད་བསྟེན་སྒང་ལ་ག་རེ་བྱེད་དགོས་ཡོད་ནའི་ཁྱེད་རང་ཚོ་ཅིག་རྩེད་མོ་རྩེ་གི་ཡོད་ནའི་རེད། ཁ་ལག་ཡག་པོ་ཟ་གི་ཡོད་ནའི་རེད། ཞལ་ལག་ཡག་པོ་མཆོད་ཀྱི་ཡོད་ནའི་རེད། ག་རེ་ཡིན་ནའི་ད་ཁྱེད་རང་ཚོ་འཕྲོད་བསྟེན་སྒང་ལ་ད་ལྟ་ཡག་པོ་འདུག་ར། འདི་སྡུག་ཅག་དེ་འདྲ་གང་ཡང་མི་འདུག་འཕྲོད་བསྟེན་སྒང་ལ་ཁྱེད་རང་ཚོ་ཨ་ནི་འདི་འདུག་ད་ག་ལོ་རེད། ཨེག་ཤན་ལེན་གྱི་འདུག་ལབ་ཡིན་ར། ཨེག་ཤན་ལབ་ན་ད་ཁྱེད་རང་ཚོ་ལག་ལེན་བསྟར་གྱི་འདུག་འཕྲོད་བསྟེན་སྒང་ལ་ག་རེ་སྨན་ཟ་ཡས་ནའི་རེད། ལུས་རྩལ་རྩེ་ཡས་ནའི་རེད། ཇིམ་འགྲོ་གི་ཡོད་ནའི་རེད། རྩེད་མོ་རྩེ་གི་ཡོད་ནའི་ག་རེ་ནའི་བྱེད་དེ་ཤག་ར། ཁྱེད་རང་ཚོ་ཅི་བྱས་ན་གསར་པ་ཅིག་འགོ་བཙུགས་རེད་ཤག་ར། ཁྱེད་རང་ཚོ་ད་འཕྲོད་བསྟེན་སྒང་ལ་ག་རེ་གསར་པ་ཅིག་འགོ་བཙུགས་ཡོད་ན་ཁྱེད་རང་ཚོ་ཅིག་བྱེད་དགོས་བསམ་གྱི་ཡོད་ན། ད་ང་འཕྲོད་བསྟེན་སྒང་ལ་ང་ཅིག་སྨན་ཟ་འོ་ལབ་ཡས་ནའི་རེད། ང་ལུས་རྩལ་རྩེ་གི་ཡིན། ཇིམ་རྩེ་གི་ག་རེ་ནའི་ཨ་ནི་ཕྱི་ཟླ་10པ་ནང་ལ་ཁྱེད་ཚོ་ཡང་གསར་པ་ཅིག་འགོ་བཙུགས་ཡས་ཀྱི་འདི་འདུག་ར། རེ་བ། ཅི་བྱས་ན་འགོ་བཙུགས་ཡོད་ས་རེད། ཁྱེད་རང་ཚོ་འགོ་ད་བཙུགས་བཞིན་པ་དང་འགོ་བཙུགས་བསྡད་པ་དང་། འཕྲོད་བསྟེན་སྒང་ལ་ཁྱེད་ཚོ་ད་ལྟ་ཞུ་འདུག་ཅེས་མི་འདུག་ལ་ཡིན་ད་ལོ་ད་ལྟ་ལ། ཨ་ནི་ཁྱེད་རང་ཚོའི་གི་དམིགས་ཡུལ་སྒང་ལ་ར། ཀ་རི་ཡར་ལོ་ར། ཀ་རི་ཡར། དམིགས་ཡུལ་སྒང་ལ་ག་རེ་འདུག་དམིགས་ཡུལ་སྒང་ལ་ཁྱེད་ཚོ་ད་ཅིག་ཐོབ་བསྡད་ཤག་ད་ཁྱེད་རང་ཚོ་དམིགས་ཡུལ་ག་རེ་ཡིན་ནའི་ད་ཐོབ་པ་རེད་ཤག་ད་ཁྱེད་ཚོ་ལ་ཡོད། དམིགས་ཡུལ་སྒང་ལ་ཁྱེད་རང་ཚོ་ལ་ཐོབ་པ་རེད་ཤག་ཁྱེད་རང་ཚོ་དམིགས་ཡུལ་ག་རེ་ཅིག་དེ་བཟོས་བསྡད་ཡོད་ཀྱི་ཡོད་ནི་རེད། དམིགས་ཡུལ་སྒང་ལ་ཅིག་ཁ་ལོར་ད་ཁྱེད་རང་ཚོ་དམིགས་ཡུལ་སྒང་ལ་ལས་ཀ་ག་རེ་བྱེད་བསྡད་ཡོད་ནའི། སོ་སོ་དམིགས་ཡུལ་ག་རེ་ཡིན་ནའི། ཀ་རི་ཡར་ལོ་ར། དམིགས་ཡུལ་ག་རེ་ཡིན་ནའི་ཡོང་སྲིད་ར། འོ་དེ་ལ་ནི་ཁྱེད་རང་ཚོ་ནི་འདི་བྱེད་ས་རེད་ལ་ཡིན་ར། ཐོབ་ས་རེད་ལ་ཡིན། ཝིག་ཊོ་རི། ཁྱེད་རང་ཚོ་སྤྱི་ཟླ་10་པ་ནང་ལ་ཡིན་ནའི་རེད། 10་པ་ནང་མེད་ན་11་བྱུང་། ད་ཁྱེད་རང་ཚོ་ལ་ཐོབ་ས་རེད་ལ་ཡིན། ཁྱེད་རང་ཚོ་ཝིག་ཊོ་རི་ལ་ར། ད་ཐོབ་པ་ཐོབ་ས་རེད་ནི། ཐོབ་པ་ཡིན་ནའི་ཡ་ནི་ཁྱེད་རང་ཚོ་ཐོབ་ས་རེད་ལ་ཡིན་ར། ད་ཁྱི་གི་འདི་བྱེད་སོང་ཨབ་ས། ཨ་ནི་ཁྱེད་རང་ཚོ་དམིགས་ཡུལ་སྒང་ལ་ད་ཐོབ་ས་རེད་ལ་ཡིན་ར། ཁྱེད་རང་ཚོ་དམིགས་ཡུལ་ག་རེ་ནས་འགྲུབ་ས་རེད། མགྱོགས་པོ་འགྲུབ་ས་རེད་ར། དམིགས་ཡུལ་ཐོག་ལ་ཁྱེད་རང་ཚོ་ཐོབ་ས་རེད་ལ་ཡིན་ར། ཝིག་ཊོ་རི་ལབ་ར། ཝིག་ཊོ་རི། དམིགས་ཡུལ་སྒང་ལ་ཁྱེད་རང་ཚོ་ཡག་པོ་འགྲུབ་ས་རེད། དམིགས་ཡུལ་ཡག་པོ་བྱུང་ས་རེད། ཐོབ་ས་རེད། ཁྱེད་རང་ཚོ་ལ་ཡང་སུ་ལ་ཕྲག་དོག་བྱེད་དེ་ངན་འགྲོ་མ་དགའ་ངན་འགྲོ་ཡོང་སྲིད་ར། ད་ང་ཚོ་ཅིག་མི་འདི་ཚོ་ལས་ཀ་ཡག་པོ་ཁ་ཤས་ཡང་ང་ཚོ་ལས་ཀ་ཡག་པོ་བྱེད་ཅིག་ཐོབ་ན་ཡང་ཁ་ཤས་རྒྱབ་ལོགས་ལ་ཨ་ནི་ཅིག་ཁ་ལོ་རེ་སྣང་བ་མ་འགྲོ་དང་ཕྲག་དོག་བྱེད་དང་མང་པོ་ཡོད་ར། ཡང་འོ་འདི་ཁྱེད་རང་དམིགས་ཡུལ་སྒང་ལ་འགྲུབ་ས་རེད་ལ་ཡིན། དོན་དག་ག་རེ་ནས་ཨ་ནི་ཕྱི་ཟླ་10་པ་ནང་མ་བྱུང་ན་11 12་ཟླ་བ་གསུམ་བཞི་ནང་ལོགས་ལ་ཨ་ནི་ཁྱེད་རང་དམིགས་ཡུལ་ག་རེ་ཡིན་ནའི་འགྲུབ་ས་རེད་ལ་ཡིན་ར། ཐོབ་ས་རེད་ལ་ཡིན། ཁྱེད་རང་ཨ་ནི་ཅི་བྱས་ན་ནི་གལ་སྲིད་རི་ལེ་ཤན་ཤིབ་ནང་ལོགས་ཁྱེད་རང་ཡག་པོ་འགྲོ་མི་འདུག་ཨ། དེ་རི་ལེ་ཤན་ཤིབ་ནང་ལོགས་ཨི་མོ་ཤི་ནལ་བེ་གེཇ་འདི་འགྲོ་རེད་དོ། ཨ་དེ་རི་ལེ་ཤན་ཡག་པོ་འགྲོ་མི་འདུག་ཨ་ནི་སེམས་པ་སྐྱོ་སྣང་དེ་འདྲ་ཡོད་དུས་ཡང་ཁྱེད་རང་པྲོ་པོ་སི་གསར་པ་སྤྲད་དེ་འདྲ་ཡོད་ར། ཁྱེད་རང་ལ་ཚུར་པྲོ་པོ་སི་ར་ཡོད་ནས་ཕར་པྲོ་པོ་སི་སྤྲད་ཡོད་ནས་ར། ཡང་ཅིག་ཁ་ལོ་ར་ད་ཁྱེད་རང་ལ་དགའ་ཡི་འདུག་ལབ་མཁན་ད་དེ་འདྲའི་གསར་པ་ཡོང་སྲིད་རེད། ཁྱེད་རང་ཕར་ལ་པྲོ་པོ་སི་སྤྲད་སྲིད་རེད། གལ་སྲིད་བུ་ཡིན་ན་བུ་མོ་ལ་ཕར་པྲོ་པོ་སི་སྤྲད་སྲིད་རེད། ཨ་ནི་ཅི་ཡོད་ར། ད་ཐོབ་ས་རེད། གང་ལྟར་མ་ད་ཝིག་ཊོ་རི་རེད་ཤག་ར། ཨ་ནི་དམིགས་ཡུལ་སྒང་ལ་ཡག་པོ་འདུག་ཨ་ནི་འཕྲོད་བསྟེན་ནི་ཡག་པོ། ད་རི་ལེ་ཤན་ཤིབ་སྒང་ལ་དཀའ་ངལ་འཕྲད་བསྡད་ཤག་ཁྱེད་རང་ཚོ། ཨ་ནི་ཅི་བྱ་ས། ཨ་ནི་ཁྱེད་རང་ཚོ་གི་ད་ཟླ་བ་བཞི་གི་ཁྱེད་རང་ཚོ་གི་ཟླ་བ་བཞི་ནང་ལོགས་ལ་ཁྱེད་རང་ཚོ་གལ་སྲིད་ཝིན་ཊར་བི་ཛི་ནེ་སི་ལབ་ར། ཟླ་བ་བཞི་གི་དགུན་ཚོང་རྒྱག་ཡ་ན། དགུན་ཚོང་རྒྱག་ཡ་ན་ཁྱེད་རང་ཚོ་ལ་ཨ་ནི་ག་རེ་ལྟ་བ་ར། དགུན་ཚོང་ཡག་པོ་འདུག་ལྟ་བ་ར། ཕྱི་ཟླ་10་པ་ནས་ཕྱི་ནས་དང་པོ་བར་དུ་ལྟ་བ་ར། ཨ་ནི་ཕྱི་ཟླ་10་པ་ནང་ལོགས་ལ། ཕྱི་ཟླ་10་པ་ནང་ལོགས་ལ་ཁྱེད་རང་ཚོ་ལ་ལོ་ཟླ་རྟ་ཚོ་ལ་ནི་ཁྱེད་རང་ཚོ། ཕྱི་ཟླ་10་པ་ནང་ལོགས་ལ་ལོ་ཟླ་རྟ་ཚོ་ལ་ནི་དགུན་ཚོང་ཡག་པོ་བྱུང་ས་རེད་ལ་ཡིན། ཚོང་ག་རེ་རྒྱག་ཡོད་ན་བི་ཛི་ནེ་སི། ཁྱེད་རང་ཚོ་བི་ཛི་ནེ་སི་ག་རེ་བྱེད་ཀྱི་ནི་ཡག་པོ་བྱུང་ས་རེད་ལ་ཡིན་ར། ཨ་ནི་ཕེ་མི་ལི་སཔོར་ཊི་འདུག་ར། ཁྱེད་རང་ཚོ་ལ། ཁྱེད་རང་ཚོ་ལ་ནི་བརྩེ་དུང་དཀའ་ངལ་འཕྲད་ཀྱི་ཡོད་ས་རེད་ར། ཡིན་ན་ཡང་ཁྱེད་རང་ལ་ནང་མི་གི་སཔོར་ཊི་དཔེ་ཡག་པོ་འདུག་ལ་ཡིན། ནང་མི་གི་ཡོད་ར། ཁྱེད་རང་གི་ནང་མི་གི་ཁྱེད་རང་ལ་ནི་དཔེ་སཔོར་ཊི་ཡག་པོ་འདུག་ར། སཔོར་ཊི་ལབ་ན་ཁྱེད་རང་ལ་དཔེ་ཁ་ལོ་ད་ལམ་སྟོན་གནང་ཡ་ད་རོགས་པ་བྱེད་ད་དེ་འདྲ་ཡག་པོ་འདུག་ལ་ཡིན། ཁྱེད་རང་ཚོ་གི་ནང་མི། ཡིན་ན་ཡང་ཁྱེད་རང་བརྩེ་དུང་ལ་100%་ནས་100་དཀའ་ངལ་འཕྲད་ཡོད་ས་རེད། ལོ་ཟླ་རྟ་ཚོ་ཡོད། ཨ་ནི་ཕྱི་ཟླ་10་པ་ནང་ཁྱེད་ཚོ་ཚོང་ཡག་པོ་བྱུང་ས་རེད་ལ་ཡིན་ར། ཕྱི་ཟླ་10་པ་བྱས་ས། ཨ་ནི་10་པ། 11། 11་ནང་ལོགས་ལ་ཁྱེད་རང་ཚོ་ཨ་ནི་ཡང་དེ་ཚོང་ལ་དེ་བར་ཆད་འདྲ་བོ་བྱུང་ས་རེད། ཞེ་དྲག་ཞུ་ཡག་པོ་དེ་འདྲ་བྱུང་ས་མ་རེད་ར། ཨ་ནི་ཚོང་ལ་དེ་བར་ཆད་ཡོད་འགྲོ། ཨ་ནི་ཁྱེད་རང་ཚོ་ཡང་ཅིག་ཁ་ལོ་རེད། ཀ་སི་ཊ་མར་ལ་སྐད་ཆ་ཡག་པོ་བཤད་དགོས་འདུག་ར། ཨ་ནི་ཚོང་ལ་དེ་བར་ཆད་འདུག་ར། སྦྱིན་བདག་དེ་ནང་ལོགས་ལ་11་ནང་ལོགས་ལ་ཨ་ནི་ཀ་སི་ཊ་མར་ལ་ཡང་རླུང་ལངས་ནས་སྐད་ཆ་མཐོ་དམན་རུ་ཤོད་ཡ་ད་དེ་འདྲ་ཡོད་ར། ཨ་ནི་འོན་ཏེ་གི་གཟབ་གཟབ་བྱེད་དགོས་འདུག་ནས་སྤྱི་ཟླ་11་ནང་ལོགས་ལ་ཚོང་ཞུ་དེ་འདྲ་གི་མི་འདུག་ར། ད་འདི་འདྲ་རེད་ཤག་ཚོང་ཡ་དེ་བར་ཆད་འདུག་ར། ཨ་ནི་སྤྱི་ཟླ་11་བྱས་ས། 12་ནང་ལ་འདི་ར། སྤྱི་ཟླ་12་ནང་ལོགས་ལ་ཨ་ནི་10%་ནས་3་རེད་ཤག་ར། 10%་ནས་3། ཨ་ནི་སོ་སོ་ཡང་དཔལ་འབྱོར་ཏོག་ཙམ་དཀའ་ངལ་འདྲ་བོ་འཕྲད་སྲིད་ས་ར། ཁྱེད་རང་ཚོ་ཡང་རོགས་པ་འདྲ་བོ་སློང་དགོས་ནི་རེད། ཅིག་ཡོད་ར། ཁྱེད་རང་ཚོ་ནི་10%་ནས་3་རེད་ཤག་ར། གསུམ་རེད་ཤག་ད་ཞུ་གསུམ་ལབ་ན། 10%་ནས་3་ལབ་ན་ད་འདི་རུ་ར། ཡང་དཔལ་འབྱོར་ལ་ཏོག་ཙམ་དཀའ་ངལ་འཕྲད་སྲིད་ར། ཚོང་ཏོག་ཙམ་དཀའ་ངལ་འདྲ་བོ་འཕྲད་སྲིད་ར། འོན་ཏེ་གི་སྤྱི་ཟླ་10་པ་ནང་ཡག་པོ་རུ་སྟོན་འདུག 11། 10་པ། 11། 12། ཨ་ནི་དང་པོ་ཡིན་ད་དང་པོ། སྤྱི་ཟླ་དང་པོ་ནང་། དང་པོ་ནང་ལ་ནི་ཏག་ཏག་འདྲ་བོ་ཅིག་རེད་ཤག་ཨ་ནི་བརྒྱ་ཆ་ལ་ལྟ་ན་ནི། བརྒྱད་དགུ་བཅུ་འདྲ་བོ་རེད་ཤག་ར། བརྒྱད་ནས་དགུ་བཅུ་རེད་ཤག་ནི་ཡང་ད་ཏག་ཏག་འདྲ་བོ་ཅིག་ར། ཏག་ཏག་ཅིག་བསྡད་ས་རེད་ད། འགྲིག་ཤག་ད་སྤྱི་ཟླ་འདི་ནང་ལོགས་ལ་དགུ་པ་10་པ་12་ནང་ལོགས་ལ་ཨོ་ཁེ་འདྲ་བོ་རེད་ཤག་འགྲིག་ཤག་ད་བེ་ལེན་སི་འདྲ་བོ་ཅིག་ར། ཏག་ཏག་ཅིག་བེ་ལེན་སི་ལབ་ར་ད། 10་པ། 11། 12། དང་པོ། ད་གཉིས་པ་ལ་བརྩི་ཤོག་ར། གལ་སྲིད་གཉིས་པ་བར་དུ་ཚོང་རྒྱག་མཁན་ཡོད་ན། སྤྱི་ཟླ་གཉིས་པ་ནང་ལ་ད་ཧེང་འགྲོ་ཆགས་བསྡད་ས་རེད། ཨ་ནི་སྤྱི་ཟླ་གཉིས་པ་ནང་ལ་ད་ཚོང་ཧེང་ཆགས་བསྡད་ཅོ་ཞུ། ཁར་བསྡད་ཅོ་ཚོང་ཞུ་དུས་ད་ཡིན་ནའི་ཨོ་ཝར་ཨོལ་བསྟན་དགོས་ར། ཨ་ནི་ག་འདྲ་འགྲོ་འདུག་ལྟ་དགོས་ར། ད་ཚོང་དེ་དཀྱིལ་མ་ལ་འགྲོ་འདུག་མར་བེད་འཛེག་གི་འདུག་ཡང་ཨོ་སི་འདུག་ག་འདྲ་འདུག་ལྟ་དགོས་ར། ཟླ་བ་བཞི་གང་ཚ། ཨོ་ཝར་ཨོལ་ཚང་མ་བསྡོམས་ན་ཡག་པོ་འདུག་དེ་ཁྱེད་རང་ཚོ་ལ་ཡ་ཚོང་ཡག་པོ་བྱུང་ས་རེད། སྤྱིར་བཏང་གི་3%་དང་4%་དང་6%་སླེབས་ས་ར། ཡིན་ན་ཡང་འདི་ཚང་མ་སེ་ལི་བྷི་རེ་ཤན་འདྲ་བོ་སྟོན་གྱི་འདུག་ར། ཚོང་ཡག་པོ་བྱུང་ན་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་མཉམ་དུ་སེ་ལི་བྷི་རེ་ཤན་ལབ་ར། ད་སྐྱིད་སྐྱིད་བཏང་ཡ་དང་སྐྱིད་པོ་བཏང་ཡ་དང་སོ་སོ་ཚོང་ཡག་པོ་བྱུང་ན་སྐྱིད་པོ་བཏང་གི་ར། འདི་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་དེ་ཨ་ནི་ཁྱེད་རང་ཚོ་ལ་6%་སྟོན་སོང་། དེ་དཔལ་འབྱོར་ཡག་པོ་འདུག་ཚོང་ཡག་པོ་དེ་ནང་ལ་ཡག་པོ་སྟོན་གྱི་འདུག་ཨ་ནི་དེ་ཚོང་པེ་ཤ་དངུལ་ཡག་པོ་འདུག་དེ། བརྒྱ་ཆ་ད་བཞིར་བཞིར་ཡིན་ན་ཡང་པེ་ཤ་ཡོད་རྒྱུ་རུ་སྟོན་གྱི་འདུག་དེ་དངུལ་སྟོན་གྱི་འདུག་དེ་ཚང་མ་ཨ་ནི་ཡག་པོ་སྟོན་གྱི་འདུག་ད་ཁྱེད་ཚོ་ཡ། ད་སྤྱི་ཡོངས་ཀྱི་ཁྱེད་ཚོ་ཡག་པོ་འདུག་ད་གུཌ་རེད་ཤག་གུཌ། གུཌ་རེད་ཤག་ཨ་ནི་ཁྱེད་རང་ཚོ་སེ་ལི་བྷི་རེ་ཤན་གྱི་སྟོན་གྱི་འདུག་ལབ་ཡིན་ར་ཚོང་ལ། ཨ་ནི་སྤྱི་བཏང་གི་ཁར་དོ་ལྟ་བ་ར་ཁྱེད་རང་ཚོ་ལ་ཨ་ནི། སྤྱི་བཏང་གི་ཁྱེད་རང་ཚོ་ཁ་དྲོ་དེ་ཚོ་སྤྱི་ཟླ་10་པ་ནང་ཁ་བྱུང་ས་རེད་ལབ་ར་ད། སྤྱི་བཏང་གི་ཁྱེད་རང་ཚོ་ལ་ཨོབ་ཤན་དཔེ་མང་པོ་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ཨོབ་ཤན་མང་པོ་དཔེ་འདུག་ཡིན་ནའི་སོ་སོ་སོ་ཨ་ནི་མགོ་མ་ཚོས་བསྡད་ཅིག་ད་ང་ག་རེ་བྱེད་འོ་ན་ག་རེ་གདམ་དགོས་ན་ག་རེ་བྱེད་འོ་ན་བྱེད་ཡོད་ར། སོ་སོ་སོ་ཀོན་ཕིའུ་ཤན་བྱས་ཡོད་ར། ཀོན་ཕིའུ་ཤན་ལབ་ན་ད་ཁྱེད་རང་ཚོ་མགོ་མ་ཚོས་ནས་ད་ང་ག་རེ་བྱེད་འོ་ན་ག་རེ་གདམ་དགོས་ན་ཡིན་ནའི་གདམ་ག་དཔེ་མང་པོ་འདུག་ཨོབ་ཤན་དཔེ་མང་པོ་འདུག་ར། ཁྱེད་རང་ཚོ་ལ་ག་རེ་ཅིག་ཨོབ་ཤན་དེ་འདྲ་མང་པོ་འདུག་ར། ཡིན་ནའི་ཡང་ད་དེ་སོ་སོ་སོ་ཀོན་ཕིའུ་ཤན་བྱས་བྱས་སོ་སོ་སོ་ཡང་བསམ་བློ་འདྲ་མི་འདྲ་བཏང་བསམ་འདྲ་མི་འདྲ་བཏང་བསྡད་ཡོད་ར། ཡང་ད་སོ་སོ་གཉིད་ལམ་འགྲོ་ཡ། སོ་སོ་བཟོས་བཞག་རྒྱུ་རོ་ཡ། ཡིན་ན་ཡང་ཨོབ་ཤན་མང་པོ་འདུག་ལབ་ཡིན་ན་ཁྱེད་རང་ཚོ་གདམ། ཨ་ནི་སོ་སོ་སེམས་པ་ཡི་ག་ལ་ཡོད་དོ་འོན་ཏེ་གདམ་བྱས་ན་འགྲོ་གི་རེད། སོ་སོ་ཨོབ་ཤན་དེ་འདྲ་ཡོད་བས་ན་ག་རེ་ཐོག་ལ་ཡིན་ནའི་རི་ལེ་ཤན་ཤིབ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། ཇོབ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཚོ་ད་སོ་སོ་སེམས་པ་ནང་ལ་ག་རེ་ལ་ཡོད་དོ་འདི་ཨིན་ཊུ་ཤན་ནོ་ར། སོ་སོ་སེམས་པ་ག་ལ་ཡོད་དོ་འདི་ཉན་བྱས་ནི་ད་སོ་སོ་འདི་བྱེད་ཤེས་ན་ཡག་པོ་འདུག་ར། ཨ་ནི་སོ་སོ་འདི་ཆགས་ཀྱི་འདུག་ཨ་ག་ལོར་ད་ཀོན་ཕིའུ་ཤན་ན་མགོ་མ་ཚོས་བྱོས་ར། ཡང་གདམ་ག་མང་པོ་བྱས་འདི་འགྲོ་ཡོད་ན་ནི་ཡང་སོ་སོ་སེམས་པ་ནང་ག་ལ་ཡོད་དོ་འདི་ནས་ཐག་ཆོད་ནས་གདམ་བྱས་བྱོས་ར། རི་ལེ་ཤན་ཤིབ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི། ཨ་ནི་ཁྱེད་རང་ཚོ་ཨ་ནི་དཔལ་འབྱོར་ཐོག་ལ་ཡིན་ན་གསར་པ་ཅིག་བི་ཛི་ནེ་སི་གསར་པ་བྱེད་དགོས་བསམ་གྱི་ཡོད་ནའི་རེད། དམིགས་ཡུལ་དཔལ་འབྱོར་ཐོག་ལ་ཡིན་ན་བི་ཛི་ནེ་སི་འགྲོ་ཡིན་ན་ད་ང་གསར་པ་ཅིག་འགོ་བཙུགས་དགོས་རེད་བསམ་བསྡད་ཤག་ར། ཁྱེད་རང་ཚོ་ཨ་ནི་དཀོན་མཆོག་གིས་ཁྱེད་རང་ཚོར་རོགས་རམ་གནང་གི་འདུག་ར། བྷི་ལེ་སིང་སི་ལབ་ར། བྱིན་རླབས་གནང་གི་འདུག་ཨ་ནི་ཁྱེད་རང་ཚོ་གསར་པ་འགོ་བཙུགས་ན། ཨ་ནི་སྤྱི་ཟླ་10་པ་ནང་ལ་ཁྱེད་རང་ཚོ་ཅིག་འགོ་བཙུགས་དགོས་བསམ་ན་བི་ཛི་ནེ་སི་གསར་པ་འགྲོ་ད་ག་རེ་ནས་ཅིག་དམིགས་ཡུལ་འགྲོ་ཡོད་ར། ད་བི་ཛི་ནེ་སི་ཚོང་ཡིན་ནའི་ག་རེ་ནས་འགོ་བཙུགས་དགོས་བསམ་ན་བཙུགས་ན་འགྲིག་ཤག་ཁྱེད་རང་ཚོ་ལ་དཀོན་མཆོག་གིས་ལམ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གསར་པ་ཅིག་འགོ་བཙུགས་ཡས་རེད་ཤག་ཡིན་ན་འགོ་བཙུགས་ཚར་གྱི་རེད་སྤྱི་ཟླ་10་པ་ནང་ལོགས་ལ། ཨ་ནི་བི་ཛི་ནེ་སི་ཐོག་ལ་ཅིག་ག་ལབ་དགོས་རེད་ད། བི་ཛི་ནེ་སི་ལབ་ར་ཚོང་ལ་ཨ་ནི་ཁྱེད་རང་ཚོ་ཅིག་མ་རྩ་བཙུགས་བསམ་གྱི་ཡོད་ནའི་རེད། ཨ་ནི་འགོ་བཙུགས་ཡས་བྱོས་ར་ད། ཨ་ནི་དེ་ད་ཁྱེད་རང་ཚོ་ལ་དེ་ལགས་སོ། དེ་ཁྱེད་རང་ཚོ་ཨ་ནི་ཁྱེད་རང་ཚོ་ལ་ཡང་ན་ཚུར་པོ་རོ་པོ་སལ་འགྲོ་ལེ་དང་མི་ཡག་པོ་ཞིག་ཐུག་ཡས་དང་ཅིག་ད་གལ་སྲིད་ཁྱེད་རང་ཚོ་སིང་གལ་ཡིན་ན་ད་རི་ལེ་ཤན་ཤིབ་ཚང་མ་མེད་པ་ཆགས་ཡོད་ན་ཨ་ནི་བརྩེ་དུང་སྒང་ལ་དཀའ་ངལ་འཕྲད་མེད་པ་ཆགས་ཡོད་ན་ཨ་ནི་ཁྱེད་རང་ཚོ་ལ་ཡང་མི་ཡག་པོ་ཐུག་ཡས་ན་བུ་ཡིན་ན་བུ་མོ་ཡག་པོ་ཐུག་བུ་མོ་ཡིན་ན་བུ་ཡག་པོ་ཐུག་ཡང་ཅིག་ཁྱེད་རང་ལ་མི་ཡག་པོ་ཞིག་ཐུག་ཡས་འགྲོ་དང་ཁྱེད་རང་ལ་པོ་རོ་པོ་སི་སྤྲད་ཡས་འགྲོ་དང་ཁྱེད་རང་གི་ཕར་པོ་རོ་པོ་སི་སྤྲད་ཡོད་ན་རེད། ཚུར་པོ་རོ་པོ་སི་སྤྲད་ཡོད་ན་ཅིག་དེ་འདྲ་རོ་སྟོན་གྱི་འདུག་ར་ཡང་། ཡིན་ན་ཡང་དེ་མ་འོངས་པ་རི་ལེ་ཤན་ཤིབ་ནང་ལ་ད་གསར་པ་འཛུལ་ཡས་ཡིན་ན། ཨ་ནི་འཛུལ་ནས་འགྲིག་ཤག་ལབ་ཡིན་ར། མི་ཡག་པོ་ཞིག་ཐུག་ཡས་རེད་ཤག་ར། མི་བཟང་པོ་ད་འོ་ད་མི་ཡག་པོ་ཞིག་དེ་རི་ལེ་ཤན་ཤིབ་འདྲ་བོ་ཆ་བཞག་ན་མི་ཡག་པོ་ཞིག་ཐུག་ཡས་རེད་ཤག་བུ་མོ་ཡིན་ན་བུ། ཡིན་ན་ཡང་ད་ཕུགས་བརྟན་པོ་ཡོད་མེད་དེ་ཤེས་ཐུབ་མ་ར། ཕུགས་ལ་ད་ཁ་ཤས་འདུག་ལོ་བཞི་ལོ་གཉིས་ལོ་གསུམ་ལོ་ལྔ་ཟེར་དེ་ཡང་མེད་པ་ཆགས་འདི་འདྲ་བོ་ཡོང་སྲིད་ཀྱི་རེད་ཡང་། ཡིན་ན་ཡང་ཕུགས་པའི་མི་ཚེ་གང་ཚ་མཉམ་བསྡད་ཡོད་མེད་ཡང་དེ་ཤེས་ཐུབ་མ་ར། ཡིན་ན་ཡང་གང་ལྟར་མི་ཡག་པོ་ཞིག་ཐུག་ས་རེད་ལབ་ཡིན་ར། བུ་མོ་ཡིན་ན་བུ་ཡག་པོ་ཞིག་ཐུག་ས་རེད་ལབ་ཡིན་ར། སིང་གལ་ཡིན་པ་ཡིན་ན། རི་ལེ་ཤན་ཤིབ་འདྲ་བོ་ཆ་བཞག་ན་ཁྱེད་རང་གང་ཡིན་ཟེར་ན་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལོགས་ལ་བརྩེ་དུང་གི་དཀའ་ངལ་འདྲ་བོ་འཕྲད་འདུག་ཁྱེད་རང་ཚོ་ལ་མེན་གཙོ་བོ་དེ། གཞན་དག་ཁྱེད་རང་ཚོ་ནང་མི་གི་རྒྱབ་སྐྱོར་ཡག་པོ་འདུག་འོན་ཏེ་ཡིན་ནའི་ཁྱེད་རང་ཚོ་ཡང་འདི་འདུག་ཡང་ཁྱེད་རང་ཚོ་སྐད་ཆ་བཤད་སྟངས་ཚོ་དེ་ཡག་པོ་མེད་པ་ཡིན་ན་ཁ་རི་ཁ་ཐུག་དང་འདྲ་ཡོད་ར། ད་སྐད་ཆ་བཤད་སྟངས་ཡག་པོ་མེད་ན་ཡང་སྐད་ཆ་བཤད་སྟངས་འགྱུར་བ་བཏང་ཡ་ལ་སོགས་པ་ཡོད་ར། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་དཀོན་མཆོག་གི་བྱིན་རླབས་གཉིས་ག་རེ་གནང་གི་འདུག་བཏང་ར། བྱིན་རླབས་གཉིས། རོགས་རམ་ལབ་ར། དཀོན་མཆོག་གི་བྷི་ལེ་སིང་སི་ག་རེ་འདུག་བཏང་ར། དེ་ཁྱེད་རང་ཚོ་ཕལ་ཆེར་ Relationship ག་རེ་ནི་ཨེན་ཆགས་ཡོད་ས་རེད་དེ། མུབ་ཨོན་བྱེད་འགྲོ་ད་ཁྱེད་རང་ཚོ་རི་ལེ་ཤན་ཤིབ་མེད་པ་ཆགས་འདུག་ཨ་ནི་རི་ལེ་ཤན་ཤིབ་ད་ཁྱེད་རང་ཚོ་བརྩེ་དུང་སྒང་ལ་དཀའ་ངལ་འཕྲད་ནས་མེད་པ་ཆགས་ཡོད་ན་ཁྱེད་རང་ཚོ་ད་ཁྱེད་རང་ཚོ་ཁ་ལོ་ད་མུབ་ཨོན་བྱེད་ན་ཡག་ཤོས་རེད་ར། ཁྱེད་རང་ཚོ་ད་ཅིག་འགྲིག་གི་མེད་ན་བརྩེ་ཤོས་ད་ག་རེ་མེད་ད་ཡག་པོ་བྱུང་མེད་ན་ནི་ད་རི་ལེ་ཤན་ཤིབ་མེད་པ་ཆགས་ཡོད་ན་གསར་པ་ཅིག་ད་གསར་པ་ཅིག་སླེབས་རོགས་ཞེས་སྟོན་གི་འདུག་ཅིག་བྱས་ན་ནི་དེ། མི་ཡག་པོ་ཐུག་ཡས་རུ། ཨ་ནི་ད་མེད་པ་ཆགས་རྒྱུ་ཆགས་རེད། ཁྱེད་རང་ཚོ་སེམས་པ་སྐྱོ་གི་མ་རེད། ཨ་ནི་ཁྱེད་རང་ཚོ་ཨ་ནི་དཀོན་མཆོག་གིས་ད་ཁ་ལོ་རེད། གསར་པ་ཅིག་གནང་ཡས་རུ་ཡོད་ར། ད་དཀོན་མཆོག་བི་ལེ་སིང་ཡང་མིན་ན་ཁྱེད་རང་ཚོ་ཆོས་ཐོག་ལ་མང་ང་འཛུལ་ཡས་རུ་དང་ཆོས་ཐོག་ལ་མང་ང་ཆོས་མང་ང་བྱེད་དང་ཨ་ནི་ད་རི་ལེ་ཤན་ཤིབ་དེ་འགྲིག་མི་འདུག་བསམ་ན་ཆོས་ཐོག་ལ་མང་ང་དབྱིངས་ཞུགས་ཡས་ལ་དེ་འདྲའི་སོགས་པ་ཡོང་སྲིད་ར། ཚང་མ་གཡུག་ནས་བྱས་འགྲོ་དུས་ཆོས་ལ་མང་ང་འཛུལ་ཡས་ད་ཆོས་ཀྱི་ལམ་ལ་མང་ང་འཛུལ་ཡས་ཡོད་ར། མང་ང་སྦྱང་ཡས་ད་མང་ང་འཛུལ་ཡས་ནང་ཆོས་ལ་མང་ང་ཐད་ད་དེ་ལས་ཡོད་ར་དབྱིངས། ད་ཡིན་ནའི་རི་ལེ་ཤན་ཤིབ་དེ་ཁྱེད་རང་ཚོ་ཨ་ནི་ཡང་གསར་པ་ཅིག་ད་ཨེན་ད་ག་ལ་སྔོན་མ་ཊོག་སིག་ད་ཡག་པོ་མ་བྱུང་ཚང་མ་མེད་པ་ཆགས་ན་ད་ཁྱེད་རང་ཚོ་ཡང་གསར་པ་ཅིག་དཀོན་མཆོག་གིས་གསར་པ་ཅིག་གནང་གི་ལ་ཅོ་ཡག་པོ་ཅིག་ཐུག་གི་རེད། ཨ་ནི་ཁྱེད་རང་ཚོ་ཨ་ནི་སེམས་ཁྲལ་མ་བྱེད་རོགས་བྱོས་ར། ད་ཨ་ནི་ད་ག་འདྲ་མ་འདྲ་རི་ལེ་ཤན་ཤིབ་ཨེན་རུ་ཆགས་ཡོད་ས་རེད་ཁྱེད་རང་ཚོ་ཡ། ཨ་ནི་དཀོན་མཆོག་གི་བི་ལེ་སིང་ཅིག་དེར་ཤི་ར། ཨ་ནི་གཉིས་པ་དེ། གཉིས་པ་དེ་ནི་ཁྱེད་རང་ཚོ་ད། འདི་ན་ག་སྟོན་གྱི་འདུག་ལབ་ན་རྗེས་ལ་ད་ཁྱེད་རང་ཚོ་ད་ལྟ་སིང་གལ་ཡིན་ན་ཁྱེད་རང་ཚོ་མིང་གལ་བྱས་བྱོས་ར། སིང་གལ་ཡིན་ན་རྗེས་ལ་ཁྱེད་རང་ཚོ་པར་ཊི་ནར་ཡག་པོ་ཞིག་ཐུག་ཨ་ནི་ཁྱེད་རང་ཡིན་ནའི་ཁ་རི་ཁ་ཐུག་འགྲོ་ཡོད་ས་རེད། ད་ག་ལོ་རེད། ད་ང་ཚོ་ཁ་རི་ཁ་ཐུག་འགྲོ་ཡོད་ཨ། ཅིག་འགྲིག་མིན་ན་འགྲིག་མི་འདུག་ལབ་ནས་སྐད་ཆ་ཁ་རི་ཁ་ཐུག་འགྲོ། སེམས་པ་ད་གཙང་མ་རུ་སྟོན་གྱི་འདུག་ཡིན་ནའི་ཁ་རི་ཁ་ཐུག་ཡོད་ར། ད་ཁྱེད་རང་ཚོ་སྐད་ཆ་བཤད་སྟངས་ད་ག་རེ་ནི་ཁ་རི་ཁ་ཐུག་ཨ་ནི་ཡང་སྐད་ཆ་བཤད་སྟངས་འདི་གཟབ་གཟབ་བྱེད་དགོས་འདུག་ར། ཁ་རི་ཁ་ཐུག་ད་ཅིག་ཡོད་ར། ཅིག་འགྲིག་མིན་ན་འགྲིག་མི་འདུག་ལབ་ནས་ད་ཁྲིད་ཀྱིན་འཛིང་ངེ་རུ་འདྲ་ཡོད། ཁ་རི་ཁ་ཐུག་ལབ་ཡ་ད་ཅིག་ཡོད་ར། ད་ཁ་སོ་སོ་ཡིན་མིན་མི་སུ་དང་སུ་ཡིན་ནའི་ད་ར་ཡང་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་སོ་སོ་དགའ་རོགས་ད་སུ་དང་སུ་ལ་ཡིན་ནའི་ཁ་རི་ཁ་ཐུག་སྐད་ཆ་བཤད་སྟངས་ཐོག་ནས་ཁ་རི་ཁ་ཐུག་ཡོད་ར། ཡང་སེམས་པ་གཙང་མ་ཡོད་ཟེར་ར། ཡང་འདི་ན་ལ་བྱེད་པོ་གཉིས་སྟོན་གྱི་འདུག་ཨ་ནི་ཁྱེད་རང་ཅི་བྱས་ན་བེད་ཁ་ལོར་ད་ཁྱེད་རང་ཚོ་རི་ལེ་ཤན་ཤིབ་ཡག་པོ་བྱུང་མེད་པ་ཡིན་ནའི་ཡང་སེམས་པ་ཡིན་ནའི་ཡང་ཁྱེད་རང་ཡང་བེད་སིང་གལ་འགྲོ་གི་སྟོན་མི་འདུག་ད་ལྟ་ཅིག་ཡང་ན་ཁྱེད་རང་ལ་སྐད་ཆ་བཤད་རོགས་འགྲོ་ད་འདྲ་ཡོད་ཟེར་ར། ད་འདི་གི་ཨ་ནི་ཁྱེད་རང་ད་ཁ་རི་ཁ་ཐུག་ཆགས་ཡ་དང་ཡོད་ར། ཨེག་ཤན་ལེན་མཁན་འགྲོ་ད་ཁ་རི་ཁ་ཐུག་ཅིག་ཡོད་ར། འདི་རུ་ཡོད་འདི་རུ་ཆགས་ཟེར། ད་རྒྱལ་པོ་ཀིང་འགྲོ་ཡ། རྒྱལ་པོ་ནང་བཞིན་གྱི་ད་ཀིང་ཨོཕ་སོར་ཌི་ལབ་ན་ཁ་རི་རྒྱལ་པོ་ཁ་ཤས་ཁ་རི་ཁ་ཐུག་ཡོད་ར། ད་རྒྱལ་པོ་ཁ་ཤས་ཡང་ཨི་མོ་ཤན་ཚོ་ཡོད་ར། ཨི་མོ་ཤན་ལབ་ན་སེམས་པ་སྐྱོ་སྣང་ཅིག་འདྲ་མི་འདྲ་ཡོད་ར། ཨ་ནི་འདི་ཁ་རི་ཁ་ཐུག་ད་དེ་ལ་ཨི་མོ་ཤན་ཞེ་དྲག་སླེབས་མ་རེད། ད་དེ་ཨི་མོ་ཤན་ད་མང་པོ་སྟོན་སྟོན་ཉིན་རྫོགས་ཚར་ཡིན་པ་རོ། ད་མཁྲེགས་པོ་ཆགས་བཞག་མི་མཁྲེགས་པོ་ཆགས་ན་ད་ཁ་རི་ཁ་ཐུག་ད་ཡིན་ན་ཡིན་མེད་ན་མེད་ན་ཡིན་འདི་རུ་ཆགས་འདུག་ར། ཁྱེད་རང་ཚོ་ལ་ནི་བསླབ་བྱ་ག་རེ་རྒྱག་རེད་ལྟ་བ་ར། གའི་ཌེན་སི་ལབ་ར་བསླབ་བྱ། ཨ་ནི་བསླབ་བྱ་འདི་ག་རེ་འདུག་ལབ་ན་ཁྱེད་རང་ཚོ་གའི་ཌེན་སི་ལབ་ར་བསླབ་བྱ་ལོ་ད་ལྟ་ཚོ་ལ་བསླབ་བྱ་ག་རེ་འདུག་ལབ་ན་ཨ་ནི་give your100 ཁྱེད་རང་གི་བརྒྱ་ཆ་100་ནས་100་སོ་སོ་འདི་བྱེད་ལབ་ཤི་ར། བརྒྱ་ཆ་100་ནས་100་སྤྲད་ལབ་ཤི་ར། to the work ལས་ཀ་ལ་བརྒྱ་ཆ་100་ནས་100་ཨ་ནི་འདི་འབད་བརྩོན་བྱེད་ལབ་ཤི་ར། work you are involved so involved plus deep attention is required. ད་ཁྱེད་རང་ཚོ་གལ་སྲིད་ཡང་མིན་ན་ཁྱེད་རང་ཚོ་དེ་ད་གའི་ཀར་དེ་རང་ཅག་ཐོན་སོང་། ཁྱེད་རང་ཚོ་ལས་ཀ་ལ་ཡང་བརྒྱ་ཆ་100་ནས་100་སྤྲད་ཀྱི་མེད་ན་དེ་བྱེད་བཞག་བཞག་ཨ་འདྲ་བྱེད་ན་ཧར་ཝོག་སྔོན་མ་བྱེད་ཀྱི་མེད་ན་ད་ད་ལྟ་ཁྱེད་རང་ཧར་ཝོག་བྱེད་ལབ་བྱོས་ར། ཁྱེད་རང་ཚོ་ནི་ལས་ཀ་ལ་དཔེ་དོ་སྣང་ཡག་པོ་སྤྲད། བརྒྱ་ཆ་100་ནས་སྤྲད་ལབ་ཤི་ར། ལས་ཀ་བྱེད་ལབ་ཤི་ར། give your100% to the work ལབ་ཤི་ར། ཁྱེད་རང་གི་ལས་ཀ་ལ་བརྒྱ་ཆ་100་ནས་100་དོ་སྣང་སྤྲད་ལབ་ཤི་ར། ཁྱེད་རང་ལས་ཀ་ལ་དོ་སྣང་བྱེད་ལབ་ཤི་ཁྱེད་རང་ར། involve deep attention བྱེད་ལབ་ཤི། ད་ཁྱེད་རང་ད་ད་ལྟ་བར་དུ་འདི་བརྩེ་དུང་དང་ཨ་འདྲ་ག་ལ་འཐོམ་བསྡད་ཡོད་ན་ལས་ཀ་ལ་ཤི་ར་བྱེད་མེད་ན་ཡང་སོ་སོ་ལས་ཀ་ལ་དོ་སྣང་སྤྲད་ལབ་ཤི་ར། བརྒྱ་ཆ་100་སྤྲད་ལབ་ཤི། ལས་ཀ་ལ་ཡོད་སོ་སོ་ལས་ཀ་བྱེད་ལབ་ཤི་ར། འདི་རུ་སྟོན་ལབ་ཤི་ར། གའི་ཌེན་སི་དང་པོ་དེ། གའི་ཌེན་སི་གཉིས་པ་དེ་ག་རེ་འདུག་ལབ་ན། ཨ་ནི་སུ་ཁྱེད་རང་བསླབ་བྱ་གཉིས་པ་དེ་ག་རེ་འདུག་ལབ་ན། implement your thought and communicate ལབ་ཤི་ར། Not communication fail to talk. ད་གལ་སྲིད་ཁྱེད་རང་ལ་བར་ཆད་ཨེ་འདྲ་འདྲ་བྱུང་ཡོད་ན་ད་ཁྱེད་རང་ནི་བྷི་ལོག་ཆགས་ཡས་དང་མགོ་མ་ཚོས་ཡས་དང་ནི་ཀླད་པ་ལ་དཀའ་ངལ་མང་པོ་འཕྲད་ཡས་དང་མིག་ཁ་ལོར་ད་མིག་ལ་དཀའ་ངལ་འཕྲད་ཡོད་ན་ཡང་ཁྱེད་རང་ག་རེ་བྱས་ནས་ད་ལྟ་བར་དུ་བརྩེ་དུང་སྒང་ལ་ཨ་ནི་ཧྥེ་ལ་ཆགས་ཡོད་ན། བརྩེ་དུང་སྒང་ལ་ད་ལྟ་བར་དུ་འགྲིག་མ་འགྲིག་ད་ཅིག་ལས་ཀ་ཡིན་ནའི་བརྩེ་དུང་ཡིན་ནའི་ག་རེ་ཐོག་ལ་འགྲིག་མ་འགྲིག་དུ་ཆགས་ཡོད་ན། དམིགས་བསལ་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལོགས་ལ་བརྩེ་དུང་ནང་ལ་དེ་དཀའ་ལས་འཕྲད་འདུག་ཡང་ཁྱེད་རང་ཚོ་ཅིག་ཡག་པོ་མ་ཆགས་ཡ་ད་དེ་འདྲ་ཡིན་དུས་ཙམ་པར་ཁྱེད་རང་ཚོ་implement your thought and communicate ད་ཁྱེད་རང་གསལ་པོ་བཟོས་ལབ་ཤི་ར། སྐད་ཆ་གསལ་པོ་བཟོས་དང་སོ་སོ་ཀླད་པ་དེ་ཕར་གསལ་པོ་བཟོས་གསལ་པོ་བཟོས་བྱོས་ར། ཁྱེད་རང་ཚོ་ཀི་ལེར་བཟོས་བྱོས་ར། ཡང་སྐད་ཆ་བཤད་ནི་སྐད་ཆ་བཤད་འོ་ན་སྐད་ཆ་བཤད་གཙང་མ་བཟོས། ཀླད་པ་བེད་སྤྱོད་བཏང་གཙང་མ་བཟོས། སྐད་ཆ་ཡག་སྐད་ཆ་བཤད་ནི་གཙང་མ་བཟོས་དགོས་བྱོས་ར། ག་རེ་ཐོག་ལ་ཡིན་ནི། དམིགས་བསལ་རི་ལེ་ཤན་ཤིབ་འདྲ་བོ་ཆ་བཞག་ན་ཨ་ནི་ཁྱེད་རང་ཚོ་སྐད་ཆ་བཤད་ར་སྐད་ཆ་བཤད་ཡོད་ར། ད་ཅིག་འགྲིག་གི་མེད་ན་སྐད་ཆ་ཡག་པོ་བཤད། ཨ་ནི་སྐད་ཆ་ཡག་པོ་བཤད་ནས་གཙང་མ་བཟོ་ཡ་བྱོས་ར། ཁྱེད་རང་ཚོ་སོ་སོ་ཀླད་པ་ཡ་ཀླད་པ་ནི་ཀླད་པ་ནང་ད་ཐོག་ག་ལོར་ད་ཀླད་པ་ནང་ལོགས་ལ་ད་སྐད་ཆ་རྙིང་པ་ད་ག་རེ་ཚང་མ་མེད་པ་བཟོས་ནས་སྐད་ཆ་གཙང་མ་བཟོ་ཡ་བྱོས་ར། ད་སྐད་ཆ་གསར་པ་ཡག་པོ་གཙང་མ་བཟོས་ཀི་ལེར་བཟོས་བྱོས་ར། གཙང་མ་བཟོས་ལ་བྱོས་ར། ཁྱེད་རང་ཚོ་སྐད་ཆ་རྙིང་པ་འདི་ཚོ་ཀླད་པ་ནང་ཉར་མ་བསྡད་པ་བྱས་ཕར་གཙང་མ་བཟོས། ཨ་ནི་སོ་སོ་ད་ག་ལོར་ཀོ་མིའུ་ནི་ཀེཊ་སྐད་ཆ་བཤད་བྱོས་ར། གཙང་མ་བཟོས་ཨེ་འདྲ་ལ་བྱོས་ར། འོ་འདི་སྟོན་གྱི་འདུག་པོ་སི་ཊིབ་རེད་ཤག་ཁྱེད་རང་ཚོ་གལ་སྲིད་ཨ་ནི་རི་ལེ་ཤན་ཤིབ་དམིགས་བསལ་གྱི་བརྩེ་དུང་ནང་འགྲིག་མེད་ན་ཕར་སྐད་ཆ་བཤད་ར་ཤི། སྐད་ཆ་ཡག་པོ་བཤད་ནས་ཡོད་ར། ཁྱེད་རང་ཚོ་ཀླད་པ་གི་ཐག་ག་རེ་གཅོད་འདུག་སྐད་ཆ་གཙང་མ་ཀླད་པ་ཡི་གཙང་མ་བཟོས་སྐད་ཆ་གཙང་མ་བཟོས་བྱོས་ར། དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ད་ག་འདྲ་མ་འདི་ནང་ལ་མང་ཆེ་དཀའ་ངལ་ཆེ་ཤོས་དེ་ད་ལྟ་ཁྱེད་རང་ཚོ་བརྩེ་དུང་སྒང་ལ་དཀའ་ངལ་འཕྲད་བསྡད་ཤག་ཨ་ནི་བརྩེ་དུང་དེ་ད་ཨེན་ཌི་ཆགས་ཡོད་ན་ག་ཚང་མ་རི་ལེ་ཤན་ཤིབ་སྒང་ལ་ཡོད་ར། རི་ལེ་ཤན་ཤིབ་དེ་སེམས་པ་སྐྱོ་བོ་འདྲ་ཆགས་འདུག་དེ་དེ་དོ། ཀར་གསུམ་གསུམ་ཐོན་སོང་ར། རི་ལེ་ཤན་སེམས་པ་སྐྱོ་བོ་དེ་འདྲ་ཡོད་ར། དེ་རི་ལེ་ཤན་ཤིབ་དེ་རི་ལེ་ཤན་ཤིབ་སྟོན་དགོས་ར། དེ་ཨེན་ཆགས་ཡ་བྱོས་ར། ད་མེད་པ་ཆགས་ཡ་ད་ནི་ཁྱེད་རང་ཚོ་ད་ཅིག་སུ་ལ་དགའ་བསྡད་ཡོད་ནའི་དེ་ད་མེད་པ་ཆགས་ཡ་བྱོས་ར། ད་འདི་རུ་སྟོན་གྱི་འདུག་དམིགས་བསལ་གྱི་རི་ལེ་ཤན་ཤིབ་ནང་ལོགས་ལ་ཁྱེད་རང་དཀའ་ངལ་མང་ཤོས་འཕྲད་ཀྱི་ཡོད་ས་རེད་ལོ། ད་ལྟ་ཚོ་ལ་གཞན་དག་ནང་མི་གི་རྒྱབ་སྐྱོར་ཡག་པོ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ནང་མི་གི་ངོས་ནས་ཁྱེད་རང་ལ་ད་དཔལ་འབྱོར་ད་ག་རེ་ཐོག་ལ་ཡིན་ནའི། ཨ་ནི་ཁྱེད་རང་ཚོ་ཨ་ནི་དཔལ་འབྱོར་ལ་དཀའ་ངལ་ཞུ་སྡུག་ཅག་དེ་འདྲ་མེད་ས་ར། ཡིན་ནའི་ཁྱེད་རང་ཚོ་ལས་ཀ་མ་བྱེད་ནས་བསྡད་བསྡད་ཡོད་ན་ཡང་ལས་ཀ་བྱེད་ལ་ཤི། སོ་སོ་བརྩེ་དུང་ཉག་ཉག་དེ་འདྲའི་སྟེང་གི་མགོ་འཐོམ་མ་བསྡད་བྱས་ནས་ལས་ཀ་བྱེད་ལ་ཤི་ར། ཁྱེད་རང་ཚོ་ཧར་ཌི་ཝོག་བྱེད་ལས་ཀ་སྒང་ལ་དོ་སྣང་སྤྲད་ལ་ཤི་ར། འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་ཚོ་ཚོང་ཐོག་ལ་ནི་ཁྱེད་ཚོ་ཊོ་ཊལ་ཡག་པོ་སྟོན་གྱི་འདུག་སེ་ལེ་བྷི་རེ་ཤན་འདྲ་སྟོན་གྱི་འདུག་ཨ་ནི་ད་ག་ཙམ་རེད་ཤག་ཨ་ནི་ཁྱེད་རང་ཚོ་ནི། ཨ་ནི་ད་ག་ཙམ་རེད་ཤག་ཨ་ནི་ཁྱེད་རང་ཚོ་ལོ་ད་ལྟ་ཚོ་ལ་ནི་ལྕགས་པོ་ཆི་ལ་ཡིན། ཨ་ཚང་མ་ལོ་ཨ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ། ཨ་ཚང་མ་ལོ་བརྙན་ཐུང་འདི་ག་དགའ་བོ་བྱུང་ཡོད་ན་དགའ་རྟགས་གནང་རོགས་གནང་། ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་གནང་རོགས་གྱིས། ཨ་ནི་ཚོགས་ཞུགས་གནང་རོགས་གནང་ཞུ་ཡིན། ཤེར་བྱེད་རོགས་གྱིས་ར། བརྒྱུད་སྐུར་གནང་རོགས་གནང་ལ་ཡིན་འདུག་ཨ་ནི་ཚང་མ་ལོ་སྤྲོ་ཡོང་རེ་བ་ཡོད། རྗེས་སུ་ཕྱིན། བཱའི་བཱའི། ཚེ་རིང་།